བཀྲ་ཤིས་བདེ་ལེགས། ཚེ་ལ་རབ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱི་བརྙན་ཐུང་ག་རེ་བཟོས་ལབ་ན་ཨ་ནི་སི་ཀིན་ཁེར་ལབ་ན་ད་སོ་སོ་གདོང་པ་འཁྲུ་ཨ་ནི་ད་སི་ཀིན་ཁེར་འགྲོ་ཞོར་ར་ད་གདོང་པ་ལ་ཨ་ནི་སོ་སོ་གི་ཉར་ཚགས་ག་འདྲ་བྱེད་ཡོད་མེད་ལབ་ཞོར་ར། དེ་གི་སྒང་ལ་བརྙན་ཐུང་ཅིག་བཟོས་ཡིན། ཨ་ནི་སི་ཀིན་ཁེར་སྒང་ལ་བཟོས་ཡིན་ར། ད་ལྟ་ང་སྤུ་གུ་གསོ་འགྲོ་བསྡད་ཡོད། ཨ་ནི་ངས་དེ་ནས་མར་ག་ལེ་ག་ལེ་ཁྱོད་ཚོ་ལ་སྟོན་དགོས། བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ལབ། ང་ནི་སོ་འཁྲུ་གི་ཡོད། ད་སོ་འཁྲུ་སོ་འཁྲུ། ཁྱེད་གཉིས་སོ་འཁྲུ་ར། སོ་སུ་ཡག་འཁྲུ། ང་། སུ་ཡག་འཁྲུ། ང་། ང་སོ་འཁྲུ་ཨ། སོ་ཡག་པོ་ཅིག་འཁྲུ་ཨ་ཅེ་སོ་ཡི་ནང་སོ་འཁྲུ་ནང་ལོགས་ལ་ལུང་འཁྲུ། ཡག་པོ་ཅིག་འཁྲུ་འདི་ཅིག་འཁྲུ་དེ། དང་པོ་སོ་དེ་འཁྲུ་ར་ཨ་ནི་རྗེས་ལ་ངའི་གདོང་པ་དེ་ཚོ་འཁྲུ་ཨ་ནི་ག་ལེ་ག་ལེ་སྟོན་དགོས་ར། སོ་དེ་འཁྲུ་ར་ཨ་ནི་སོ་འཁྲུ་རྒྱུ་ད་སྟོན་མེད་ད་བརྙན་ཐུང་རིང་པོ་བྱས་རེད་ཤག་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོས་ར་ཨ་ནི་ཁྱོད་ཚོ་འདི་ནས་མར་མུ་མཐུད་ནས་གཟིགས་རོགས་གནང་། མུ་མཐུད་ནས་གཟིགས་རོགས་གནང་། མུ་མཐུད་ནས་གཟིགས་རོགས་གནང་། ཁྱེད་རང་རབ། མུ་མཐུད་ནས་གཟིགས་རོགས་གནང་། སོ་འཁྲུ་སོ་འཁྲུ་སོ་འཁྲུ་སོ་ཡག་འཁྲུ་དང་སོ་འཁྲུ། སྤུ་གུ་གདོང་པ་འཁྲུ་ཚར་ཡིན་པ་ཁོ་གཉིས་གདོང་པ་ཕྱིས་ཏེ་ཕྱིས་ཏེ་གདོང་པ་ཕྱིས་ཡག་པོ་ཅིག་ཕྱིས། འདི་ཟེར། ཚེ་ལ་ཕྱིས། ནས་ཞག་རྩི་འདི་བྱུག་གི་ཡོད། ཁྱོད་གཉིས་ཞག་རྩི་འདི་བྱུག་གི་ཡོད། ཡ་ད་བྱུག་ཡ། ད་བྱུག་ཞག་རྩི་བྱུག་ད་སུ་སྙིང་རྗེ་ཆགས་ཁྱོད་གཉིས། ང་ཕང་ས་ང་ཨེལ་ས་ཆགས། ཚེ་ལ། ཨ་ན་ཆགས་རེད་ཁྱོད། ཞག་རྩི་བྱུག་ཙམ་ཡིན་པས། འདི་ཀིད་ར་འོང་འདི་ཀིད་ལ་ན་སྤུ་གུ་ཨ་ཅི་བྱུག་ཡ་རེད། ཨོ་ལེ། སྤུ་གུ་བྱུག་ཡ་རེད། སྤུ་གུ་ནི་གོ་བ་དྲི་ཞན་ཁྱོད་སྤུ་གུ་ཡིན་པ་ཁྱོད་ག་འདྲ་དགོས། འདི་ལ་ཐེ་དོ། སྟོན་དང་གོ། ད་བྱུག་ཡ། སྤུ་གུ་ག་ཅི་རེད། བྱུག་སྟངས་ཤེས་ཀྱི། ད་ཚེ་ལ་ལ་དྲིས། སྙིང་རྗེ་མོ་ཆགས་ཏེ། སྙིང་རྗེ་མོ་ཆགས་ཏེ། ཁྱོད་སྙིང་རྗེ་མོ་ཆགས་ཡོད་བསམ་གི་དེ་ཁྱོད་རང་། སྙིང་རྗེ་མོ་ཆགས་ཏེ་ཁྱོད། ཨ་ལེ་ད་ཚེ་ལ་ལ་དྲིས་ཚེ་ལ་བྱུག་སྤུ་གུ་ག་ཅི་རེད་ར་སྟོན་དང་ཁོ་སྤུ་གུ་ག་ཅི་ག་འདྲས་འདུག་ཚེ་ལ། སྤུ་གུ་ད་འདི་ཨི་ཤི་ད་རེད། གོ་སྟོན་དང་ཁོ་ཚེ་ལ། སྤུ་གུ་ག་ཅི་རེད། སྤུ་གུ་ལ་གོ་དྲིས་ཤིག་སྟོན་དང་ཁོ་སྟོན་དང་། འདི་ག་རེད། ཏིས་རེད། ཀིས་རེད། ཨིས་རེད། ཨིས་རེད། ཡ་ད་བྱུག་ཡ་ད་བྱུག་བྱུག་ཚེ་ལ་སྙིང་རྗེ་མོ་བཟོས་ར། ཞག་རྩི་རང་རེད་སྣུམ་ཡ་ད་བྱུག་ཚེ་ལ་བྱུག་ད་ག་འདྲ་བྱུག་ཁྱོད་གཉིས་ག་རེ་བྱེད་ས་ཡིན། ང་ཚོ་སིས་ཁེད་བྱེད་ས་ཡིན་བེ་བེ། སིས་ཁེད་ལབ་ན་ག་ལོར། སིས་ཁེད། སིས་ཁེད། ཚེ་ལ་ག་རེ་བྱེད་ཡིན་ལབ་ད་ཚེ་ལ་ཚུར་ལྟ། སིན་སེད་རེད། སི་ཀིན་ཁེར་ལབ་ད། སིན་ཁེད། སིན་ཁེར། སིས་ཁེད། སི་ཀིན་ཁེར། སིན་ཁེད། སི་ཀིན། སི་ཀིན། ཁེར། ཁེར། ཨ་ནི་ཚང་མ་ལ་བཱའི་བཱའི། ཚང་མ་ལ་བཱའི་བཱའི། ཚེ་ལ་ལབ། ཚང་མ་ལ་བཱའི་བཱའི། ཨོ་ད་ངས་གདོང་པ་ཅིག་འཁྲུ་ཡིན་ར་གདོང་པ། ཨ་ནི་ངའི་སྤུ་གུ་གིས་ཁྱོད་ཚོ་ལ་ཨ་ནི་ཁོ་རང་ཚོ་གདོང་པ་འཁྲུ་ཨ་ནི་ཁོ་རང་ཚོ་ནམ་རྒྱུན་ཞག་རྩི་ག་རེ་བྱུག་ཡོད་མེད་དེ་ཁོ་རང་ཚོ་སྙིང་རྗེ་དང་གི་བྱུག་རྒྱུ་དེ་ངས་དེ་ནང་ལ་སྟོན་བཞག་གོ་ཨ་ནི་ཁྱོད་ཚོ་དེ་ནས་མར་གང་མང་མང་གཟིགས་རོགས་གནང་། ཡི་ཙི་ཅི་བྱུག་ར་གདོང་པ་འདི་ཕུར་འདི་བྱིན་ཡ། ང་ཡི་ཙི་འབོ་སོ་མང་པོ་སྟོན་གི་མེད་པ་ད་ག་རང་འདི་བྱིན། ཨ་ནི་ཨ་ཅོ་དེ་ཕྱི་ར། ཨ་ནི་དེ་ནས་དེ་ཅིག་བྱུག་ར་དེ་ང་ཚོ་སྣ་ཁུག་དང་དེ་ཚོ་ལ་ཡིག་ཚང་དེ་འདྲ་འདུག་ཨ་ནི་སྣ་ཁུག་དང་དེ་ཚོ་ལ་ཡིག་ཚང་འདུག་ ཡིག་ཚང་དེ་ཚོ་གཙང་མ་བཟོས་རོགས་རེད་ཤག་ར། དེ་བདུན་ཕྲག་གཅིག་ལ་ཚར་གཉིས་ཅིག་བྱུག་ཡ་རེད་ཤག་དེ་ཕར་བྱུག་ཨ་ནི་སྐམ་ཚར་ཨ་ནི་མར་པགས་པ་དེ་བཀོག་ར་ཨ་ནི། ཡིག་ཚང་དེ་ཚོ་དེ་གཙང་མ་རུ་ཆགས་འདུག་དེ་ང་ཚོ་གདོང་པ་ལ་གཅིག་འདུག་ཨ། དེ་ག་ལ་རེད། ད་དེ་ག་རེ་ལབ་ངས་ཧ་གོ་མེད་ཡ། ཨིན་ཇི་ཐོག་ནས་ན་པོར་ཟེར་ན་གཅིག་ལབ་ད། འདི་བདུན་ཕྲག་གཅིག་ནས་ཚར་གཉིས་བྱུག་ན་འགྲིག་ཤག་ང་འདི་མཚམས་མཚམས་ཚར་གཅིག་མི་བྱུག་མེད་ཡ། ཚར་གཉིས་འདི་འདྲ་ད་བྱུག་ཐུབ་ཀྱི་མི་འདུག་ཨ་ནི་ངས་འདི་བྱུག་སྟོན་གོ། མང་པོ་ད་བྱུག་གི་མེད་ད་ར། དེ་མང་ཆེ་ཡིག་ཚང་དེ་འདི་པ་ར་དེ་འདུག་ཨ། སྣ་ཁུག་ད་འདི་པ་ར་ཅིག་འདུག་ཨ། ག་རེ་འགྲམ་པ་དེ་པ་ར་ལ་ཡ། ད་འདི་མི་ཁ་ཤས་ཡིན་ན་འདི་གདོང་པ་འདི་ཚང་མ་ལ་འདྲ་རུ་བྱུག་ཤག་ད་ང་འདི་བི་ཌིའོ་ནང་མཐོང་སོང་། ད་ང་ཡིན་ན་ཚང་མ་ལ་བྱུག་མེད་དེ། ཏིས་ཏིས་མི་བྱུག་མེད། ཚང་མ་ལ་བྱུག་ར་ནི། ཡིག་ཚང་ཚང་མ་ལ་མེད་ན་ཡང་བྱུག་བྱས་ན་ཡང་འདི་པགས་པ་དེ་བཀོག་ར་རྗེས་མ་གཞན་དག་ལ་ཡིག་ཚང་ཆགས་ན་ཚར་ར་བྱས་ཙང་ནི་ངས་ཏིས་ཏིས་ལ་བྱུག་ཡོད། དམིགས་བསལ་གྱི་འདི་པ་ར་འདི་ལ་མང་པོ་འགྲོ་ཆགས་ཀྱི་ད་ང་ཚོ་ཡིག་ཚང་འདི་ཡ། ཊི་ཛོན་ལབ་ར་དེ་འདྲ་ཞིག་ཡ། ག་རེ་ཊི་ཛོན། ཉི་མ་ང་ཚོ་བི་ཊི་སི་ག་ལ་དེ་བིའུ་ཊི་ཤན་ག་ལབ་ཀྱི་རེད་ཡ། དེ་གདོང་པ་གི་ཊི་ཛོན་པ་ར་དེ་ཨོའི་ལི་ཡོད་ལ་ད་ཅིག་དྲན་པ་བརྗེད་ཤེས་འགྲོ་ཞིག་ལབ་ཀྱི་ཡོད་བསམ་སོང་ཡ། ཨོ་ད་དེ་སྐམ་ཚར་ས། སྐམ་པོ་རྐྱང་རྐྱང་ཆགས་སོང་། ཨ་ནི་དེ་མར་བཀོག་དགོས་རེད་ཡ་འདྲ་ཞིག་འདྲ་ཅིག་བཀོག་ཡ་རེད་དེ། ཨོ་ཨ་ནི་དེ་ནས་མཱ་སི་དེ་ཅིག་བྱུག་ར། ཨ་ནི་ཚ་བ་འདྲ་བོ་འགྲོ་རེད་དེ་དོ་དེ། དེ་དཔེ་ཡག་པོ་འདུག་དེ་ང་ཕར་མ་སི་ནས་ཉོས་ཡིན་པ། ཨོ་ད་དེ་བྱུག་ཚར་མ་ངས་དེ་ཐེབས་ཏེ་བྱུག་བཞག་ཡ། རིན་ཡག་པོ་དེ་ལ་གི་བྱུག་མི་འདུག་ཐེབས་ཏེ་བྱུག་བཞག་ཡིན། ཁ་ཅིག་སྤུ་གུ་ངུ་དེ་དང་སྤུ་གུ་སོ་སྐྱེ་ཡོད་ས་ར་ནི་ཁོ་གཉིས་ཀྱི་སོ་སྐྱེ་ར་སོ་ཟབ་ར་རྒྱན་བདེ་བོ་ཡོད་ས་མ་ར་ནི་ཞེ་པོ་ངུ་དེ་བཞག་ང་དེ་པ་རམ་ཕར་རྒྱུག་འགྲོ་ཡིན་པ། ཨོ་ད་དེ་སྐམ་སོང་། ཨ་ནི་ང་གདོང་པ་དེ་ཆུ་བཤལ་བཏང་ར་ཨ་ནི་ད་ཚ་བ་འགྲོ་གི་རེད། ཡ་ད་གདོང་པ་ཚང་མ་བཀྲུ་ཚར་ཡིན། ད་གཙང་མ་ཆགས་ད་དེ། འོ་དེ་བདུན་ཕྲག་གཅིག་ལ་ཚར། བྱེད་ཐུབ་ན་གཉིས་བྱེད་ཡོད་ར། ཡང་མིན་ན་མང་ཆེ་འགྲོ་གཅིག་མི་བྱེད་མི་ཡ། ད་མཚམས་མཚམས་དུས་ཚོད་མང་པོ་རག་ན་གཉིས་བྱེད་ཡོད་བདུན་ཕྲག་གཅིག་ལ་ཚར་ཡ། ཨ་ནི་དེ་ནས་ངས་སི་རམ་དེ་བྱུག་ཡ་ག་རེ། ཨོར་ཌི་ནེ་རི་ལ་ཞིག་འདུག་དེ་ང་སྔོན་མ་སྤུ་གུ། དེ་བྱུག་ནས་ཕལ་ཆེར་ལོ་4་འགྲོ་ས་ར། དེ་དཔེ་ཡག་པོ་འདུག་དེ་གདོང་པ་དེ་ཚོ་དཔེ་གཙང་མ་བཟོས་འདུག་དེ་ཤ་སྟག་དང་ཡིག་ཚང་དེ་ཚོ་དེ་གཙང་མ་ཡིག་ཚང་དེ་ཚོ་པོར་དེ་ཚོ་ལ་དེ་ཕན་གྱི་རུ་བྲིས་འདུག་དེ་དཔེ་ཡག་པོ་འདུག་སི་རམ་ཨོར་ཌི་ནེ་རི་ནའི་སི་ནེ་མ་ག་རེ། ཉི་མ་དེ་ད་ཚར་སྐབས་ལ་ངས་དེ་བེད་སྤྱོད་བྱས་ཡིན་པ། ད་དེ་བེད་སྤྱོད་བྱས་ཀྱི་ཕལ་ཆེར་ལོ་5་ལོ་4་འགྲོ་ས་ཡ། གསུམ་དང་ཕྱེད་ཀ་ཡིན་ན་བཞི་འགྲོ་ཞིག་འགྲོ་ས་ད། དེ་དངོས་གནས་ཡག་པོ་འདུག་ད་དེ་ང་རང་གི་གདོང་པ་ནང་ལ་བྱུག་ཡས་ནང་ལ་ནི་ཡག་ཤོས་གཅིག་ང་གི་རི་ཀོ་མེན་ཌི་བྱེད་ཡོད། ད་དེ་དངོས་གནས་ཡག་པོ་འདུག་གཞན་དག་དེ་ཚོ་ད་ཞེ་དྲག་ཞེ་དྲག་ཧ་གོ་མི་འདུག་ད་ར་དེ་དང་ཡང་གཞན་དག་ཞག་རྩི་གཞན་དག་བྱུག་ད་དེ་གཉིས་ནི་དངོས་གནས་ཡག་པོ་འདུག་དེ་བྱུག་ཡོད་ར། འོ་དེ་རེད། ཨ་ནི་འདི་ཏིས་ཕར་སྐམ་བཅུག་ར། འདི་རླུང་བརྒྱབ་ནས་ཡ། དེ་ཏིས་ཕར་སྐམ་བཅུག་ར། ཨ་ནི་འདི་ནས་འདི་མིག་ལ་བྱུག་ཡས་རེད། མིག་གི་ཞག་རྩི་རེད་དེ་བ་ལ་ཡ། ཉི་མ་ང་སྤུ་གུ་གསུམ་པ་དེ་སྐྱེས་བྱས་ནི་མིག་གི་བ་ལ་དེ་ཌཱག་སར་ཀལ་ཞིག་སླེབས་སོང་། ཤ་སྟག་ལགས་རེད། ཌཱག་སར་ཀལ་ད་ཅིག་སྐྱེས་སོང་ཡ། མཚན་ལ་གཉིད་ཡག་པོ་མ་ཁུག་ར། ཨ་ནི་ང་འདི་ཉོ་ག་འགྲོ་ནི་ཁོ་ཚོ་གིས་འདི་ཡག་པོ་ཡོད་རེད་ལ་སི་ཡ་སི་ཕོ་ར་ན་འགྲོ་ནི། འདི་བྱུགས་ཡིན་ད་ར། འདི་བྱུགས་ནས་ད་ལྟ་ཕན་གྱི་ཡོད། ག་རེ་བྱེད་ཡོད་དེ་ང་མགོ་ཚོས་མ་སོང་ཡ། ག་ཅིག་ལབ་ན་དེ་བྱུགས་ནས་ཟླ་བ་3་མི་ཤི་འགྲོ་མ་སོང་། ཨ་ནི་སྤྱིར་བཏང་གི་ཞག་རྩི་རིགས་དེ་ཚོ་བྱུགས་བྱུགས་བྱུགས་ནས་ལོ་གཅིག་ཡང་མིན་ན་ཟླ་བ་6་ཡང་མིན་ན་ལོ་2-3་རྗེས་ལ་ཨ་ནི་གཞི་ནས་གདོང་པ་ལ་རི་ཛལ་དེ་ཚོ་གཞི་ནས་ཐོན་གྱི་འདུག་རི་ཛལ་ལ་ད་ཁ་ལ་འབྲས་བུ་དེ་གཞི་ནས་ཐོན་གྱི་འདུག་འོ་དེ་ཡིན་དེ་འདི་ཕན་གྱི་ཡོད་ག་རེ་བྱེད་དེ་ང་ཧ་གོ་མ་སོང་། དེ་མིག་གི་བྱུག་ཡ་ཞག་རྩི་རེད་ཤག་ངས་ད་ལྟ་དེ་མུ་མཐུད་ནས་བྱུག་ཡ་ཡིན་པ། ཨ་ནི་ག་འདྲས་འདུག་ལྟ་ཡ་ཡིན། ཨ་ནི་ཞག་རྩི་དེ་དཔེ་ཡག་པོ་འདུག་ར། ད་གིན་ཅ་ལག་ཅིག་སི་རམ་དེ་ཡག་པོ་འདུག་ལབ་སོང་། འདི་ཞག་རྩི་དེ་དངོས་གནས་དཔེ་ཡག་པོ་འདུག་ཉི་མ་ང་སྤུ་གུ་གསུམ་པ་དེ་གྲོད་ཁོག་ནང་ཡོད་དུས་ནས་འདི་བྱུགས་དེ་ཡིན་པ། འདི་བྱུགས་ཀྱི་ཕལ་ཆེར་ལོ་གཅིག་འགྲོ་སོང་ར། འདི་ཞག་རྩི་དེ་གདོང་པ་དཔེ་ཡག་པོ་ཆགས་ཀྱི་འདུག་འདི་ཕ་མ་སི་ནས་ཉོས་རྒྱུ་རེད་ཞག་རྩི་དེ་ཡ། ཞག་རྩི་འདི་དངོས་གནས་ང་ལ་དཔེ་ཡག་པོ་འཕྲོད་འདུག་ར། མི་གཞན་དག་ལ་ག་འདྲ་འཕྲོད་ཡོད་ངས་ཧ་གོ་མ་སོང་། སྤྱིར་བཏང་འདི་ཞག་རྩི་འདི་སྔོན་མ་ཊིག་ཊོག་དང་ཨ་འདྲ་ནང་བྷའི་རལ་ཞེ་པོ་འགྲོ་ས་ཞག་རྩི་འདི་དང་སི་རམ་འདི་ཡ། བྱས་ཙང་ངས་ཉོས་ཡིན་པ། རང་དགོང་དག་ཡིན་ན་ཞག་རྩི་འདི་བྱུག་ཡ། ཨ་ནི་ད་ལྟ་དགོང་དག་རེད་ཤག་ར། ཨ་ནི་འོ་འདི་དགོང་དག་ངས་འདི་བྱུག་ཡོད། ཨ་ནི་ཞོགས་ཀས་འགྲོ་ཡིན་པ་ཡིན་ན་ཨ་ནི་འདི་བྱུག་ཡ། དེ་ཞག་རྩི་དེ་ཡིན་ནི་ཡག་པོ་འདུག་དེ་ཡིན་ན་ངས་ཞོགས་ཀས་བྱུག་ཡོད་ར། ཨ་ནི་གཞན་དག་ཡིན་ན་ང་དགོང་དག་ཉལ་དུས་བྱུག་ཡོད་ཡ། དེ་ཞག་རྩི་དེ་ཡ། དེ་ཞག་རྩི་རྫོགས་འགྲོ་དུས་ཡ་ང་སང་ཉིན་ཞག་རྩི་དེ་ཉོ་བ་འགྲོ་ཡིན་ཏེ། དེ་ཞག་རྩི་དེ་དངོས་གནས་ཡག་པོ་འདུག་ཁྱོད་ཚོ་ཊ་རའི་བྱེད་ད་ར། འོ་དེ་འདྲ་རེད། ཞག་རྩི་དེ་སྣུམ་རྩི་ཡོད་རྒྱུར་དྲི་མ་ཡོད་མ་རེད། དཔེ་ཡག་པོ་རེད་ཞག་རྩི་དེ། དེ་ནས་མཐའ་མ་དེ་ལ་ཆོབ་རྩི་དེ་བྱུག་ཡ། ཆོབ་རྩི། ཁ་ལ་ང་ཚོ་སྣུམ་ཡོད། ཁ་སེར་ཀ་གྱེས་དུས་སྣུམ་བྱུག་ཡ། འོ་དེ་དེ་བྱུག་ཡོད། དེ་སྣུམ་ཆོབ་རྩི་དེ་དཔེ་ཡག་པོ་འདུག་ད་ངེད་ཀྱི་སི་ཀིན་ཁེར་ལབ་ན་ད་ག་རང་རེད། ཨ་ནི་མང་པོ་ཞིག་བྱས་མ་རེད་ཡ། དེ་ལ་ཚོན་ཁྲ་མི་འགྱུར། ཚོན་ཁྲ་མི་འགྱུར། སྣུམ་ཡོད། དྲི་མ་དཔེ་ཡག་པོ་དེ། དྲི་མ་དཔེ་ཞིམ་པོ། ད་དེ་སྤུ་གུ་གི་ཚང་མ་རྐྱང་ཡིན་ས་རེད་ཡ། ཨོ་ད་སྤྱིར་བཏང་བྱས་ན་ད་ད་རེས་ངའི་སི་ཀིན་ཁེར་ལབ་ན་ད་ད་ག་རང་རེད། ཨ་ནི་ངེད་ཀྱི་གདོང་ལ་བྱུག་ཡ་མང་ཆེ་འགྲོ་ཅིག་ངེད་ཀྱི་སྨན་ཁང་ནས་ཉོས་ཡ། སྨན་ཁང་གི་སྨན་བཙོང་ས་ནང་ལོགས་ལ་ཡ། ཕ་མ་སི་ལ་ཉོས་ཡ། ཨ་ནི་གཞན་དག་འདྲ་མེག་ཨབ་བཙོང་ས་དང་འདྲ་ན་ཞེ་དྲག་ཉོས་མེད། སྨན་ཁང་ཉོ་ག་འགྲོ་ཁ་ཅིག་ང་ནམ་རྒྱུན་སྨན་ཁང་ལ་སྨན་ཁང་མ་རེད་ད། སྨན་བཙོང་ས་ཡ། སྤུ་གུ་གི་ཞག་རྩི་དང་ཚང་མ་ངས་སྨན་བཙོང་ས་ནས་ཉོས་བཞག་ཡ། འོན་ཏེ། ཨ་ནི་སི་ཀིན་ཁེར་ལབ་ན་ད་ག་རང་རེད། ཨ་ནི་ཁྱོད་ཚོ་ཚང་མ་ལྟད་མོ་ཆེན་པོ་བྱུང་བ་ཤོག་ཨ་ནི་བརྙན་ཐུང་འདི་ལྟད་མོ་ཆེན་པོ་བྱུང་བ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ང་ཚོ་གི་གདོང་འདི་མཚམས་མཚམས་གཙང་མ་འགྲོ་བཟོས་བྱས་ན་དངོས་གནས་གཙང་མ་འགྲོ། ཁ་ཤས་མཚམས་མཚམས་བཟོས་ན་གཙང་མ་འགྲོ་ཆགས་ཡ་འདུག་ད་བྱས་ཙང་ཉིན་མོ་འདི་ད་ད་རིང་ངས་ཁྱོད་ཚོ་ལ་འདི་ཅིག་སྟོན་བཞག་ཡིན། ལྟད་མོ་ཆེན་པོ་བྱུང་གི་ཡོད། ལྟད་མོ་ཆེན་པོ་བྱུང་མེད་དེ་ངས་ཧ་གོ་མ་སོང་། ཨ་ནི་བརྙན་ཐུང་འདི་ལ་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ངེད་ཀྱི་སྤུ་གུ་གིས་ཁོ་རང་ཚོ་ཞག་རྩི་བྱུག་རྒྱུ་དང་འདྲ་བླུགས་བཞག་ཡོད། ཨ་ནི་ཁྱོད་ཚོ་འདི་ལྟ་རོགས་གྱིས། ཨ་ནི་དགའ་རྟགས་གང་མང་མང་སྤྲད་རོགས་གྱིས། ལའིཀ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། ཚོགས་ཞུགས་གནང་རོགས་གནང་། ཚང་མ་ལ་བཱའི་བཱའི། ཐུགས་རྗེ་གནང་། བཱའི་བཱའི།